ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 གུས་པ་རྡོ་རྗེ་གྲགས་པ་ཡིན་ད། དེ། ང་ཚོས་རྣམ་པ་ལྷན་རྒྱས་དང་མཉམ་པོ་བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞིག་ཞུ་གིན་ད། བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སླར་ཡང་འཛུམ་གྱིས་བསུའི་གི་ལེ་ཚན་ནང་དུ་ལྷན་རྒྱས་དང་ཞལ་མཇལ་བྱུང་བས་དགའ་པོ་ཞེ་པོ་བྱུང་ལ། ད་ནམ་རྒྱུན་འཛུམ་གྱིས་བསུའི་ལེ་ཚན་ནང་ལོགས་ལ་ང་དང་རྒན་བསོད་རྡོར་ལགས་ཀྱིས་ག་རེ་འཁྲབ་སྟོན་བྱེད་ཀྱི་ཡོད་རེད་པས་ལ། དགོད་བྲོའི་གཏམ་གླེང་ད་ག་རེད། ད་ད་ལོ་ལས་བྲེལ་གྱི་རྐྱེན་པས་རྒན་བསོད་རྡོར་ལགས་ཕེབས་ཐུབ་མ་སོང་ང་། བྱས་ཙང་ང་རང་གི་དེ་ཡ། གཞས་ཅིག་བཏང་དགོས་མེད་འགྲོ་བསམ་གི། བཏང་ན་འགྲིག་གི་རེད་པས་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྟ་པའོ་གི་སྨྱོ་ཁ་ར་ཅིག་བྱས། ཨར་པའོ་བཙོན་ཁང་ནང་ལ་ཕྱིན། ཆ་རྒྱུས་མེད་པའི་ཧྲན་ཤི་ཡར། གྲོང་ཁྱེར་ནང་ལ་ཤོག་སྒོར་ཚོང་ག་ཕྱིན། ཆར་སིམ་སིམ་དྲན་ལང་ལང་། གངས་ཅན་མཚོ་རྣམས་ཆར་དབུས་ནས། མཛའ་གྲོགས་མི་ཡུལ་གང་དུ་བཞུགས། སྒྱུ་མའི་བརྩེ་དུང་མང་བ་དང་། ཡ་བསམ་ཧོ་ཁའོ། མི་མང་ལི་བོང་ཡོན་ཧན་པ་ཐའོ། མོ་ལའོ་ཏོ་ངོ་སོག་སེག་ཏི། ཀིང་ཡི་སེ་ངོག་དེ་སོ་ཡོ། ངམ་ངམ་ཅི་ཅི་གི་གླིང་བཞི་སྐོར་ཡ། ཤོད་གོ་མ་རེད་པ་པི་ནོ། གསུང་བཤད་སྙན་པོ་བྱུང་སོང་ང་ལ། ཡང་བསྐྱར་མ་གོ་ལ། ཨ་ལེ། ལགས་སེ་ལགས་སེ་ལགས་སེ། ད་ང་རང་ལ་ཆ་བཞག་སོང་ན་ལེམ་ཤོས་དེ་དགོད་བྲོའི་གཏམ་གླེང་གཞས་དེ་རང་རེད་ཤག་གཞས་ཅིག་ད་དངོས་གནས་ཆོས་འགྲིག་གི་མི་འདུག་ག་ལྷན་རྒྱས་ཀྱིས་གཟིགས་དང་དེ། ངའི་གཟུགས་པོའི་གི་སྟེང་ལ་ཡང་གཞས་གཏོང་ཡས་ཀྱི་ཆ་རྐྱེན་ག་གེ་འཛོམས་མི་འདུག་ག་གཟིགས་གནང་དང་དེ། རྒན་དཔའ་ཆེན་དབང་རྒྱལ་ལགས་ནང་བཞིན་བྱས་བྱས་ཕོ་ཉམས་དེ་མེད་པ་བྱས། ནོར་བུ་བསམ་གྲུབ་ལགས་ནང་བཞིན་གཏེར་སོ་དེ་མེད་པ་བྱས། བསྟན་པ་རྒྱལ་མཚན་ལགས་ནང་བཞིན་སྐད་སྙན་པོ་དེ་མེད་པ་བྱས། རྒན་བསོད་རྡོར་ལགས་ནང་བཞིན་ག་གེ་མེད་པ་བྱས་ལ། བྱས་ཙང་དགོད་བྲོའི་གཏམ་གླེང་དེ་ང་རང་དེ་མཚམས་ཤོས་རེད་ཤག་དེ་ནས་ལས་ད་གིན་ངས་བཏང་པའི་གཞས་དེ་གའི་ལྷན་རྒྱས་ཀྱིས་གསན་མྱོང་ཡོད་ཀྱི་རེད་པ་ལ། ཨོ་དེ་གས་ང་ཚོ་ལོ་རབས་80 90འི་ནང་ལོགས་ཀྱི་ལྟད་མོ་ཧ་ཅང་ཆེ་བའི་བོད་སྐད་ཀྱི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ནང་ལོགས་ཀྱི་གཞས་རྐྱང་རྐྱང་རེད་ད། བྱས་ཙང་ངས་དེ་འཛུམ་གྱིས་བསུའི་གར་སྟེགས་དེ་བརྒྱུད་བྱས་དྲན་གསོའི་གི་ཚུལ་དུ་ལྷན་རྒྱས་ལ་ཅིག་ཕུལ་དགོས་བྱས་པ་ཡིན། ད་ལྷན་རྒྱས་ཀྱིས་མཁྱེན་གྱི་རེད་པ། ང་ཚོའི་འཛུམ་གྱིས་བསུ་གི་ལེ་ཚན་འདི་དངོས་གནས་མང་ཚོགས་ཀྱིས་མཉེས་པོ་ཞེ་པོ་གནང་གི་ཡོད་པ་གང་ཞིག་ལ། ས་ཆ་ག་ས་ག་ལ་སྐད་གྲགས་ཆོད་བྱས་འོ་ད་ཡིན་ན་མི་སྣ་མིན་སྣ་ཚོགས་སྡིངས་ཆ་འདིའི་སྟེང་ལ་འཁྲབ་སྟོན་བྱེད་ག་ཡོང་གི་ཡིན་ཟེར་ཨུ་ཚུགས་རྒྱག་གི་འདུག་ག་དེ། ཉེ་ཆར་ནུབ་ཕྱོགས་ལ་ཆོས་ཞུ་ག་ཐེ་ཉེ་གི་ཐང་སིན་བླ་མ་དང་སྤྲེའུ་ཁོ་ན་ཚོ་བཞི་ཡིས་བརྩམ་བྱ་ས་ཅིག་གྲ་སྒྲིག་བྱས་བྱས་འཛུམ་གྱིས་བསུའི་མཚན་ཚོགས་ལ་ཞུགས་དགོས་ཡོད་གསུང་གི། ད་ཁོ་ན་ཚོས་གྲ་སྒྲིག་ག་རེ་བྱས་འདུག་གས་ང་ཚོས་ཅིག་མཉམ་པོ་ཅིག་གཟིགས་དང་ལ། རྒན་ལགས། 2026ལོའི་འཛུམ་གྱིས་བསུ་ཟེར་བའི་ལེ་ཚན་དེ་འགོ་ཚུགས་འགྲོ་འདུག་ང་ཚོའི་བརྩམ་བྱ་དེ་ག་དུས་ཚར་རེད་ལགས་རྒན་ལགས། ལགས། གློག་ཀླད་ཁྱེར་མེད་ཙང་བརྩམ་བྱ་བྲིས་བདེ་པོ་མི་འདུག་ལགས། ད་ལོ་རྗེས་གཟིགས་མོ་ཨ་ཡོང་བསམ་གི། ངས་དེ་རོབ་ཙམ་ཞིག་བྲིས་ཡོད། ང་ཚོ་ནི་འཁྲབ་ཐུབ་མི་འདུག་འཁྲབ་དགོས་ན་རང་འཁྲབ་པ་རྒྱུགས། ལགས། ང་གཅིག་པོ་འཁྲབ་པ་བརྩམ་བྱ་དགོས་ཡ་ག་རེ་ཡོད་རེད། བརྩམ་བྱ་མི་འདུག་གསུང་ག་བྱས་མ་གཏོགས། ང་ལྟད་མོ་ད་ག་བཏང་སྙིང་འདོད་ཀྱི་ཡོད་མ་རེད། ངས་ཐབས་ཤེས་བཏང་ན་མ་གཏོགས་བྱས་མ་སོང་། རྒན་ལགས། རྒན་ལགས་ཐུགས་རྗེ་གཟིགས། ང་ལྟད་མོ་ད་ག་ལྟ་རོགས་གནང་། ཐུགས་རྗེ་གཟིགས། འཁྲབ་མཁན་ནི་ནམ་རྒྱུན་མི་དེ་གས་རེད། ལྟད་མོ་ལྟ་ཡ་ག་རེ་ཡོད་རེད། ཨ་ཙི་རྒན་ལགས། དེ་འདྲ་མ་གསུང་དང་། ལེ་ཚན་འདི་འཛུམ་གྱིས་བསུ་ཟེར་དེ་རེད་ད་རྒན་ལགས། རྒན་ལགས། འཛུམ་གྱིས་བསུ་ད་རྒན་ལགས། རྒན་ལགས་འཛུམ་གྱིས་བསུ་ད་ཐུགས་རྗེ་གཟིགས། ད་འོ་ན་རང་རྒྱུགས། རྒན་ལགས། ཤ་ས། རང་གི་བདུད་མོ་ཁ་ཤས་ཤིག་བྱས། ལག་ཐོགས་ཁ་པར་ནང་ནས་འཛུམ་གྱིས་བསུ་ཟེར་ཡ་ལེ་ཚན་འདི་ལྟ་ཡ་མ་བྱེད་ཕྱིན་ལ། ང་ནི་འགྲོ་ཐག་ཆོད་ཡིན། ལགས་ཀྱི། ད་ང་ལྟད་མོ་ལྟ་ག་འགྲོ་གི་ཡིན་ད། ཇོ་བོ་ཁོང་པར་མང་ཙམ་རྒྱབ་ཤོག་ཨ། དེ་རེད་འདུག་ག་ད་སྤྲེའུ་ཅིག་ག་ལྟད་མོ་ལྟ་ག་འཕུར་བྱས་ཡོང་གི་ཡོད་ཟེར་གི། ད་ང་ཚོའི་དུ་བ་ལྷགས་པ་ཚ་པོ་ཡོད་ཙང་ཕལ་ཆེར་ཏོག་ཙམ་ཞིག་དགོས་ཉེན་རེད་ཤག་ལ། ད་དུང་དེ། ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་ནང་ལོགས་ཀྱི། ཅང་ཙེ་ཡང་དང་ཧྲང་ཀུང་པའོ་ལྷན་རྒྱས་ནི་ངོ་ཤེས་ཀྱི་རེད་པ་ལ། འོ་ད་ད་རེས་མཚན་ཚོགས་དེ་ཁོ་གཉིས་དགོད་བྲོའི་གཏམ་གླེང་འཁྲབ་དགོས་ཡིན་ན་ཅིག་ཞེས་ཞེ་པོ་ཅིག་གསུངས་འདུག་ག་ད་གྲ་སྒྲིག་ག་འདྲ་ཚར་ཡོད་མེད་ཅིག་གཟིགས་གནང་དང་། ད་རེས་ཇོ་ལགས་ང་གཉིས་དགོད་བྲོའི་གཏམ་གླེང་བཤད་ཡས་སོང་ཙང་། ཡང་སྙིང་ག་འདྲས་ཅིག་ཡོང་གི་ཡོད་མེད་ངས་རྩིས་རོབ་ཙམ་འཐེན་པ། སྤྱང་རྫི་ཡ། ཁྱོད་རང་ངའི་མཉམ་དུ་དགོད་བྲོའི་གཏམ་གླེང་བཤད་ཡས་ད་སྐྱིད་ཐག་ཆོད་རེད། ངས་མཚམས་ཆ་འདི་འཁྱེར་བྱས་རྫོང་གི་སུའི་གར་སྟེགས་ཐོག་སྒྲ་སྦྱོར་ཡག་པོ་ཅིག་བྱས་པ་ཡིན་ན། ང་སྐད་གྲགས་ཆོད་བྱས་ཝང་ཧུང་རྩེ་གྲ་ཅིག་ཆགས་རྒྱུ་ཉག་གཅིག་རེད། ཨོ་ཙི་ལ། ཧྲན་ཀུང་པའོ་ཆེ་དེ་མཚན་ཚོགས་དེ་ཡོང་བྱས། ཡང་ང་དང་མཉམ་པོ་དགོད་བྲོའི་གཏམ་གླེང་འཁྲབ་དགོས་ཟེར་ན་ཨ་ནི་དཔེ་གསལ་གི་མ་རེད་པས་ལགས། ད་དུ་དུ་ང་ཚོ་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་ལོགས་ལ་བྱིས་པ་དམར་པོ་ཡོད་པ། འོ་འདུག་སེ་མེ་རྒྱག་མཁན་ཅིག་ད་སྤོ་གས་ཡང་སྤུ་གུ་ཆུང་ཆུང་ཕྱོགས་གཏོགས་ཅིག་ཁྲིད་བྱས་སྡིངས་ཆ་འདིའི་སྒང་ལ་འཁྲབ་སྟོན་བྱེད་དགོས་ཡོད་ཟེར་གི། ད་དུང་དེ་ང་ཅི་ད་ལ་བརྩམ་བྱ་གྲ་སྒྲིག་བྱེད་ཟེར་གི་འདུག་ཨ། ལྷན་རྒྱས་ཅིག་གཟིགས་གནང་དང་། སྐྱེས་ཕོ་ཕོ། ད་ལོ་སྟག་ལོ་རེད་མ་གཏོགས་ཕག་ལོ་མ་རེད་ད། ཁྱེད་རང་ཨམ་ཅོག་ཆེན་པོ་དེ་འདྲས་གང་ཅི་རེད་ཨ། ཕག་པོ་ཁྱེད་རང་ཡིན་ན་ད་དུང་རྫོང་གི་བསུ་བའི་ལེ་ཚན་ནང་འབྲས་དཀར་འཁྲབ་པར་འགྲོ་གི་ཡིན་ན་ཅི། ང་ཚོའི་འཇོན་ཐང་ཡོང་། ཧུ། འདི་ལས་ཁྱེད་རང་སྡུག་མི་ཆེ་སང་རྗེས་ང་ཚོའི་འཁྲབ་པའི་ལེ་ཚན་ལྟོས་ཤིག་ཨ་ཕྲུག་ཚོ་ཡིན་ད། ད་ཅི། ད་ཡང་བྱིས་པ་དམར་པོ་བརྩམ་བྱ་བྲིས་ཀྱི་ལས་འགན་ཅིག་སླེབས་སོང་ང་ལ། ད་ཕལ་ཆེར་ཁོ་རང་ཚོའི་མཚན་ཚོགས་ཀྱི་ཁྲིད་དུ་བ་ཅིག་ལ་ཕེབས་པ་ཡོད། ཨ་ཙི། ཁོ་རང་ཚོ་ཕེབས་ཀྱི་འདུག་ག་དེ། ལྷན་རྒྱས་ནས་དགའ་བསུ་གནང་རོགས་གནང་། ཁོ་གཉིས་མགྱོགས་པོ་ཤོག་དེ་དེ། རྒན་ལགས། ལོ་ལོ་ལོ། ཨ་ཙི། ངའི་རྒན་ལགས་རེད་མི་འདུག་ཁྱེད་རང་རྡོ་རྗེ་གྲགས་པ་ལགས་རེད། ང་ཡིན་ང་ཡིན་ལ། ཁྱེད་རང་དེ་ག་གནང་གི་ཡོད། ཨ་ཙི། ངས་ཁྱེད་རང་ཚོ་ཕེབས་སྒུག་ཞུས་བྱས་བསྡད་ཡོད་ད། རེད་པས། བྱས་ན་ང་ཚོ། ཨ་ལ་འོ་རེད་འོ་རེད། ད་བྱས་ན་སྔོན་ལ་རྒན་ལགས་ཁྱེད་རང་ཚོ་སོ་སོ་ངོ་སྤྲོད་ཡག་པོ་ཞིག་གནང་རོགས་གནང་ལ། ངོ་སྤྲོད་ལ། འོ་ལ། ལགས་སེ། ལྷན་རྒྱས། ང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་སྒྲ་སྦྱོར་ཚན་པའི་ལྷུན་གྲུབ་ཡིན། དེ་སྔ་ངས་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་གི་སྤྲེའུ་སྐད་དེ་སྒྲ་སྒྱུར་བྱས་པ་ཡིན། ཡིན་ནའི་ད་རེས་དེ་ངས་ང་ཚོའི་རྒན་ལགས་བྱས། ཅོག་ཧྲང་སང་བྱས། ཅོག་པག་ཅེ་གི་ཚབ་ཞུས་བྱས། ལྷན་རྒྱས་ཚོ་ལོ་གསར་པ་འདིའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། བསམ་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་གནང་ལགས། ཏག་ཏག་རེད། ཏག་ཏག་རེད། མ་གཞི་བྱས་ན། ལྷན་རྒྱས་ཚོ་ལོ་གསར་པའི་ནང་ལ་ཚེ་རིང་ལོ་བརྒྱ་ཡོང་བའི་ཆེད་དུ་ངས་ལྷ་ཤིང་གྲོ་མའི་སྡོང་པོའི་སྒང་ནས་གྲོ་མ་ཞིག་བཀོག་བྱས་ལྷན་རྒྱས་ལ་ཕུལ་དགོས་བསམ་བྱུང་། ཨ་ཙི། རྡོ་རྗེ་གྲགས་པ་ལགས་ཀྱིས་དྲི་བ་གཅིག་བསྐུལ་བྱས་དུས་ང་ཚང་མ་བརྗེད་ཤག་དགོངས་མ་ཚོམ། དུས་སང་ཡིན་ན་ང་རས་ལྷན་རྒྱས་ལ་ཡོད་པ་ཞུ་གི་ཡིན་ད། ལོ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རྒན་ལགས་ལྷན་རྒྱས་རྣམ་པ་ཡང་ནི་ལོ་གསར་གོང་ལ་ཆོས་ཞུས་ཚར་བྱས་གནམ་གྲུ་བསྡད་བྱས་ཚུར་ལོག་ཕེབས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་ཐུགས་རྗེ། ཨོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ནས་བསྒྱུར་བཟོ་གནང་བའི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་ཞེས་པའི་ནང་གི་མི་སྣ་ཧྲང་ཀུང་པའོ་གི་སྒྲ་སྦྱོར་བྱེད་མཁན་གྲགས་པ་ཡིན། ང་ཧྲང་ཀུང་པའོ་མི་ཡག་པོ་ཅིག་མེད་ནས། ཡིན་ནའི་ངས་བོད་མེ་རྟ་ལོའི་བཀྲ་ཤིས་དུས་བཟང་འདི་འདྲའི་ཅིག་དང་བསྟུན་བྱས། ལྷན་རྒྱས་སེམས་ལ་སྡུག་བསྔལ་མེད་པ་དང་ཐུགས་སེམས་སྤྲོ་པོ། བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཡོང་བ་དང་། ལོ་གསར་པ་འདི་ནང་ཁྱེད་རང་གི་ཕུགས་འདུན་ཡོད་ཚད་མངོན་འགྱུར་ཡོང་བའི་ངས་སྨོན་འདུན་ཡག་པོ་ཅིག་ཞུ་གི་ཡིན་ད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐར་མའི་འཁོར་ཕྱོགས་ལ་བལྟས་ན་2026ལོ་ལ། ཧྲང་ཀུང་པའོ་ཁྱེད་རང་ཡང་སྤྲོ་པོ་ཡོང་ཉེན་རེད་ཤག་ལ། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ང་ནི་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་གི་བྱིས་པ་དམར་པོའི་སྒྲ་སྦྱོར་བྱེད་མཁན་ཉི་སྒྲོན་ཡིན། ཁོ་སྤྲེའུ་གིས་ངའི་ཡབ་ཆེན་གླང་སྲིན་རྒྱལ་པོ་དང་སྤུན་ཀྱག་འགྲོ་གི་ཡོད་ཟེར་གི། དེ་འདྲའི་བསྟན་བཤིག་མ་རེད་པས། གླང་དང་སྤྲེའུ་སྤུན་ཀྱག་ག་འདྲས་འགྲོ་རེད། ད་གཡུག་ཞོག་སྤུན་ཀྱག་ཡིན་ནའི་འདྲ་མེད་ནའི་འདྲ། གང་ལྟར་ངའི་གཡས་གཡོན་ལ་ཡོད་པའི་མི་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། འོ་རེད། ད་དུང་ངས་གྲོགས་པོ་ཆུང་ཆུང་ཚོ་དྲན་སྐུལ་བྱེད་ཡ་བྱོས། ཁྱེད་ཚོས་ལོ་གསར་པའི་ནང་ལག་ཐོགས་ཁ་པར་ལ་ཉུང་ཙམ་བལྟས། སློབ་སྦྱོང་ལ་དོ་སྣང་མང་ཙམ་བྱས་རྗེས་ལོ་གསར་པའི་ནང་སྦྱངས་འབྲས་ཡག་པོ་ཞིག་ཐོན་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དྲང་པོ་ཞུས་ན་ང་དང་གླང་སྲིན་རྒྱལ་པོ་ལ་འབྲེལ་བ་ཏོག་ཙམ་ཡོད་རེད་ལ། བྱས་ཙང་བྱིས་པ་མང་པོ་ཁྱེད་རང་གི་སྐུ་མཁྱེན་དོ་དགོང་ངའི་ནང་ལ་ཕེབས་བྱས་ངའི་ཐབ་ནང་དེ་མེ་ཅིག་སྐྱོན་རོགས་གནང་ལ། ལགས་སོ་སྐུ་ཐོག་དྲག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་བྱས་པས་ད་རྒན་ལགས་ལྷན་རྒྱས་ཚོ་དེའི་ཕན་ཐོགས་དེ་ང་ཚོ་གཟིགས་མོ་བའི་གི་མདུན་ལ་བོད་སྐད་ཀྱི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ནང་ལོགས་ནས་དུམ་བུ་གཅིག་སྒྲ་སྦྱོར་གནང་བྱས་དེ་ཡང་འཁྲབ་སྟོན་ཅིག་གནང་རོགས་གནང་ཞུས་ན་ག་འདྲ་འདུག་གས་ལགས། རེད་པ་ལགས། ལགས་སོ་ལགས་སོ་ལགས་སོ། ག་ལ་ཡིན་ད་ཡིན་ད་ལགས། ལོ་ལོ་ལོ། ཡ། སྤོ་དེ་རེད་ཤག་རང་དེ་ཡོང་རྗེས་ལས་ག་རེ་ཡོད། བུ། ངས་རང་སྒལ་པ་འཁྱེར་བའི་ཡག་ཞིག་མེད་པས་རང་གིས་ངའི་རྒན་ལགས་ཁྲིད་འདུག་རྒན་ལགས་མགྱོགས་མར་གློད་མ་གཏོགས་ང་ཚོ་སྤུན་ཀྱག་བར་ལ་དམ་ཚིག་ཟུར་ད། ཤེས་སོང་ཨ། མགྱོགས་རྒན་ལགས་མར་གློད། ཞེས་མ་གཏོགས། ག་རེ་སྤུན་ཀྱག་རྩིས་ཁུག་འཁྱེར་བྱས་གཡག་ར་བྱས་འོ་བསམ་གྱི་འདུག་གས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་གྲགས་པ་ལགས་ཡིན་ད། ཡ། ངས་རང་ལ་བག་ལེབ་ཅིག་སྟེར་གོ། ག་རེ། ཁྱོད་རང་བག་ལེབ་ཚེ་རིང་དེ་བྱས་ཧམ་རྒྱབ་རྒྱབ་འདི་འདྲས་ང་སྟེར་འོ་བསམ་གྱི་འདུག་གས། ངས་བག་དྲ་འདི་འདྲས་ཟ་གི་མ་རེད། ཧ་ལས། བྱས་ན་རང་ལ་གསེར་དངུལ་རིགས་ཅིག་དགོས་ཡོད་ཟེར་མཁན་རེད་པས། ང་དགོས་ཡག་དེ་ཐོབ་དབང་ཐང་དང་། རྒྱུ་ནོར་ལོངས་སྤྱོད། རིན་ཆེན་ནོར་བུས་བརྒྱན་པའི་གསེར་ཆས་དང་དངུལ་ཆས་ཡིན། མི་ཟེར་མཁན་དེ་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་ཡོད་མ་རེད་ད། དེ་འདྲ་ད་རེད། ད་ཡིན་ནའི། ད་དུང་ང་དགོས་ཡག་དེ། མཛེས་མའི་ནང་གི་མཛེས་མ་དང་གཙང་མའི་ནང་གི་གཙང་མ། ཤིན་ཅང་འབྲུག་མོའི་བཟོ་འདྲ་འདི་འདྲ་དགོས་ཡོད་མ་གཏོགས། ཁྱོད་རའི་བག་ལེབ་ཚེ་རིང་དེ་འགྱོ་འདི་འདྲ་ཟ་གི་མེད། ཟ་གི་མེད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ལྟད་མོ་ཆེ་པོ་ཞེ་པོ་འདུག་ཨ་ལགས། ད་ཡིན་ན་རྒན་ལགས་ལྷན་རྒྱས་ལ་ང་བཀའ་འདྲི་ཞུ་ཡས་ཅིག་ཡོད། ཁྱེད་རང་ཚོ་གིས་ད་དེ་ཤག་དྲ་བའི་ནང་ལོགས་འདུག་པ་ཡང་ཨ་ནི་ཡུལ་སྐད་སྣ་མིན་སྣ་ཚོགས་བྱས་བྱས་མི་གཅིག་གིས་མི་སྣ་ཁ་ཤས་ཀྱི་སྐད་སྒྱུར་བྱེད་མཁན་འདྲ་གཟིགས་མྱོང་ཡོད་པས། མཐོང་མྱོང་ཡོད། ཏག་ཏག་རེད། ཉེ་ཆར་ངས་ཅིག་མཐོང་བྱུང་། ཨ་ལགས། བུ་དེ་ཕལ་ཆེར་ལྷོ་ཁ་ནས་ཡིན་པ་ཡོད། རེད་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 རེད། ཡུལ་སྐད་རྒྱབ་བྱས་སྒྲ་སྦྱོར་ཡག་པོ་ཞེ་པོ་བྱས། རེད་རེད། ལྷོ་ཁའི་གི་ཁ་བ་བསྟན་ཆོས་ཟེར་བ་རེད། ཨ་ལགས། ད་ཁོ་རང་ཚོ་འདྲ་བའི་ན་གཞོན་མང་པོ་ཅིག་གིས་ཡང་སྒྲ་སྦྱོར་ཆོབ་ཚ་པོ་ཞེ་པོ་དེ་འདྲ་བྱེད་ཀྱི་འདུག་ཨ་ལགས། ཨ་ལགས། ཡོང་ཨ། ད་བྱས་ངས་དེ་ཡང་ཁོ་རང་ཚོས་ལད་ཟློས་བྱས་བྱས་ལྷན་རྒྱས་ཀྱི་འགྲམ་ལ་སྒྲ་སྦྱོར་ཐུང་ཐུང་ཅིག་ཞུས་ན་ག་འདྲ་འདུག་གས་ལགས། ལགས། རྒན་ལགས་ལྷན་རྒྱས་བཀའ་སློབ་གནང་རོགས་གནང་། ཤིང་སྡོང་དེ་ཡག་པོ་ཞེ་པོ་ཅིག་འདུག་ག་ཅེས་ཐག་ཆོད་ཡིན། གཞིས་ཀ་རྩེའི་དོམ་དང་། ལྷོ་ཁའི་དོམ་ལས་ཡོད། ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོང་པ། མ་གཏམ་ཁུ་དུར་དེ་ཆི་ཡང་བྲོས་སོང་། ཨ་ཆུ། ཨ་བུ་གུ་དེ་ཁྱོད་རང་ཨམ་ཙ་ལ་གང་བྱས་ཆོག་ནུ་བ་རྣམ་ཤེས་གདོང་པ་དང་ཨམ་ནི་ཨམ་ཅོག་ཁྱ་བོས་ཐེབས་པ། ཨ་རུ། ལ་མི་ཡོད་རོགས་པ། འོ་རེ་གཉིས་ཀྱིས་ཏ་ལ་འགྲོ་དོ། ག་འདྲ་བྱུང་སོང་བས་ག་ལ། ཡག་པོ་ཞེ་པོ་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་བ། ད་བྱས་ན་བཀྲ་ཤིས་ལོ་གསར་ཤར་བའི་མཚམས་དེ་ང་ཚོས་མཉམ་པོ་ལྷན་རྒྱས་ལ་གསུང་བཤད་ཅིག་ཕུལ་ན་ག་རེ་འདུག་གས་ལ། ང་ཚོ་གཞས་ཡོད། ང་ཚོ་སྒྲ་སྦྱོར་བྱེད་མཁན་རེད་མ་གཏོགས་གཞས་བཏང་མཁན་མ་རེད་ད། ཨ་ལས་སྣ་ཐག་ཡོད་མ་རེད། ང་ཚོ་མཉམ་པོ་བྱེད་ད་ལ། ད་བྱས་ན་ང་ཚོས་དེ་ཡང་མ་འཇོན་སུམ་རྒྱག་བརྒྱབ་ན་རེད་པས། རེད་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 རེད། ད་བྱས་ན་ཡིན་ད་ལ། ཧི་ཧི། ཚེ་གཅིག་ལ་ད་ལོ་དགའ་བ་སྐྱེས་པ་སངས་སུ་ལ། ཧི་ཧི། དེ་ལས་ལ་དུས་བཟང་ལ་སྐྱིད་པ་སྐལ་བཟང་ཡར་འགྲོ་ལ། སྐྱིད་པའི་ཉི་མ་ཤར་དུས་ལ་བཀྲ་ཤིས་ལོ་གསར་ཤར་བྱུང་ལ་ནི། སྐལ་བཟང་ལ་སྐལ་བཟང་ཡར་འགྲོ་ལ། བཀྲ་ཤིས་ལ་གྲོགས་སུ་ཕྱི་མ་སྐལ་བཟང་ཡར་འགྲོ་ལ། ལོ་ལེགས་ལ་ཡོང་བའི་ལ་རྟེན་འབྲེལ་སྐལ་བཟང་ཡར་འགྲོ་ལ། ཡ་ང་ལོ་པའི་འོ་དེ་ལ་གྲོགས་ལས་འཕེལ་བའི་རྟེན་འབྲེལ་ལ་ནི། སྐལ་བཟང་ལ་སྐལ་བཟང་ཡར་འགྲོ་ལ། དུས་བཟང་ལ་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡོད། སྐལ་བཟང་ལ་སྐལ་བཟང་ ལན་དེ་ལ་དཀར་བ་ཁྲི་གདུགས་ཉི་མ་ཡ་ཡ། གེ་སར་ཡོངས་ཀྱིས་བཀུར་བའི་ལ་རྟེན་འབྲེལ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ལྷ་ས་བྱ་བའི་སེམས་དེ་ལ་དཀར་བ་ངོ་ད་མཚོ་མོ་ཡ་ཡ། ཚེ་ས་ཡོངས་ཀྱིས་བཀུར་བའི་ལ་རྟེན་འབྲེལ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཨོ་ལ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 ། ཨོ་ལ་ལ་ལ། ཨོ་ལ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 ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཨོ་ལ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 ། ཨོ་ལ་ལ་ལ། ཨོ་ལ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 ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ས་གཞི་པད་མ་འདབ་བརྒྱད་ལ་དཀར་བ་མེ་ནོར་ཕྱུགས་སུ་ཡ་ཡ། ལོ་ཕྱུགས་རྟག་ཏུ་ལེགས་པའི་ལ་རྟེན་འབྲེལ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཁྱེད་དང་ང་གཉིས་ལས་དེ་ལ་སེར་ན་ཚེ་སྔོན་བསོད་ནམས་ཡ་ཡ། ཉིན་དང་མཚན་མོ་ག་ཚོད་ལ་སོང་ཡང་ཁྱེད་རང་མིག་ལ་ཡང་ཡང་ལ་འཁོར་བྱུང་། ཨོ་ལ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 ། ཨོ་ལ་ལ་ལ། ཨོ་ལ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 ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཨོ་ལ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 ། ཨོ་ལ་ལ་ལ། ཨོ་ལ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 ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཡང་ནས་ཡང་དུ་མཇལ་བའི་ལ་སྨོན་ལམ། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོའི་སྒྲ་སྦྱོར་བརྩམས་ཆོས་འདིས་ང་རང་ཚོ་སླར་ཡང་ཆུང་དུས་ཀྱི་དྲན་པའི་ཀློང་ལ་ཡང་ཐེངས་གཅིག་ཁྲིད་སོང་ང་། དངོས་གནས་ཡིན། ལྟད་མོ་ལྟ་གི་ལྟ་གི་ལས་དགའ་སྐྱོ་འདྲེས་མའི་ཚོར་སྣང་ཤུགས་ཆེན་པོ་ཞིག་སྤྲད་ཡོང་གི། རྒན་ལགས་ཁོང་རྣམ་ཚོས་བོད་ཀྱི་བརྙན་འཕྲིན་སྒྲ་སྦྱོར་བྱ་གཞག་དེ་ལ་ཡང་ལེགས་སྐྱེས་གྲངས་ལས་འདས་པ་ཕུལ་ཡོད་རེད། ཚང་མས་ཡང་བསྐྱར་ཁོང་རྣམ་ཚོ་དགའ་བསུ་གནང་རོགས། ད་ལྟ་རེད། རྒན་ལགས་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ལེ་ཡིན། གྲོགས་པོ་རྣམ་པ། དུས་རབས་20་ཡི་ལོ་རབས་80་ནང་ལ་ཡིན་ན། ང་ཚོའི་མེས་རྒྱལ་ནང་ས་ལ་ས་ཁྱབ་རྡོ་ཁྱབ་ཡིན་པའི་དགོད་བྲོའི་གཏམ་གླེང་དང་འཁྲབ་ཚན་ཐུང་གྲས་སོགས་དར་ཁྱབ་བྱུང་བ་ནས་བཟུང་། གསར་དུ་དར་བའི་སྒྱུ་རྩལ་གྱི་རྣམ་གྲངས་དེ་གངས་ལྗོངས་ས་མཐོར་རྩ་བ་ཚུགས་པ་དང་ཡུལ་དགའ་ལོ་འདབ་རྒྱས་པ། གཡུར་ཟའི་འབྲས་བུ་སྨིན་ནས་མང་ཚོགས་ཀྱི་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། དེ་ནི་ཀྲུང་ཧྭ་རིག་གནས་ཀྱི་མོས་སེམས་དེ་ལྟ་བུའི་ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་དེ་མི་རྣམས་ཀྱི་སེམས་ནང་ཞུགས་ནས་ཀྲུང་ཧྭའི་རིག་གནས་ལ་ནང་དོན་དང་རྣམ་པ་གསར་པ་ཞིག་ཁ་གསབ་བྱུང་ཡོད་པ་རེད། ལགས་རེད། འདས་ཟིན་པའི་ལོ་ཟླའི་ནང་དུས་རབས་སོ་སོའི་འཕོ་འགྱུར་དང་བརྗོད་དོན་མཚོན་པའི་གླུ་གཞས་མང་དག་ཅིག་ཡོད། གླུ་གཞས་དེ་དག་གིས་ང་ཚོའི་འཚར་ལོངས་ཀྱི་དུས་རིམ་ནང་ལ་ཡང་བག་ཆགས་ཟབ་མོ་བཞག་ཡོད་རེད། ད་དེ་རིང་ང་རང་ཚོ་མཉམ་དུ་མུ་འབྲེལ་གླུ་གཞས་ཁག་ཅིག་བརྒྱུད་ནས་སྔར་སོང་གི་ལོ་ཟླར་ཕྱིར་དྲན་ཞིག་གནང་དང་། ཚང་མས་དགའ་བསུ་གནང་རོགས། རི་མཐོན་པོ་ཇོ་མོ་གླང་མ། བརྩེ་བའི་གངས་ལྗོངས་ཡ་མཚན་མེད། ཉི་མའི་ཕྱོགས་ལ་གླུ་དབྱངས་ལེན། མ་ཡུམ་པང་དུ་བཀྲ་ཤིས་ པོའི་གཡས་གཡོན་ལ་པད་ཁའི་མེ་ཏོག་བཞད་ལ་སོང་། བུ་མོ་པ་ས་བུ་ཁྲིད། བུ་མོ་པ་ས་བུ་ཁྲིད། གཞོན་སོང་ཐུ་རུ་ཐུ་རུ། གཞོན་སོང་ཐུ་རུ་ཐུ་རུ། སྔོན་ཆད་པ་ས་བུ་ཁྲིད། སྔོན་ཆད་པ་ས་བུ་ཁྲིད། པ་ས་བུ་ཁྲིད་རེ་ཙན་ལྷན་པ་ཚ་ཚ་ད་ཆ། ཤེ་མ་བུ་རུང་ཕྱི་རྩི་ནང་རྩི་ཐོན་ཤ། ད་ཆ། ཤེ་མ་བུ་རུང་ཕྱི་རྩི་ནང་རྩི་ཐོན་ཤ། ཞིང་པའི་རླངས་འཁོར་ཉོས་པ་ཧ་ལས་ཡང་ས་མ་ན། ཞིང་པའི་རླངས་འཁོར་ཉོས་པ་ཧ་ལས་ཡང་ས་མ་ན། སང་ཉིན་པ་སངས་བུ་ཁྲིད་གནམ་གྲུ་ཉོ་རྒྱུ་ཟེར་གི། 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 ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚོས་སྙན་འཇེབས་ལྡན་པའི་གླུ་དབྱངས་ལ་བརྟེན་ནས་ང་ཚོ་སླར་ཡང་སྔར་སོང་གི་ལོ་ཟླའི་ཁྲོད་ལ་ཐེངས་གཅིག་ཁྲིད་གནང་བར་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཚང་མས་ཡང་བསྐྱར་ཁོང་རྣམ་ཚོར་དགའ་བསུ་གནང་རོགས། ལྷ་མོ་ལགས། ད་གོང་གི་གླུ་གཞས་དེ་ཚོ་ལོ་རབས་80་90ནང་ལོགས་ཀྱི་ཆེས་ཕུལ་དུ་བྱུང་བའི་བརྩམས་ཆོས་ཤ་སྟག་རེད། ཁྱེད་རང་གིས་མང་ཆེ་བ་ཅིག་ཕལ་ཆེར་གསན་མྱོང་ཡོད་ཤག་རེད་ལ། ཉན་མྱོང་བསྡད་ཡོད། ང་རང་ཉིད་ལ་མཚོན་གྱི་ན་ཡང་གླུ་གཞས་དེ་དག་ལ་ཉན་དགའ་བར་མ་ཟད་ལེན་ཡང་ཧ་ཅང་གི་དགའ་བོ་ཡོད། རེད་རེད་ལ། ད་གོང་གི་གླུ་གཞས་དེ་ཚོ་འདུག་སེ་ཉན་ཡོང་དུས། སྔར་སོང་གི་བརྗེད་པར་དཀའ་བའི་དགའ་སྐྱོ་འདྲེས་མའི་གནས་ཚུལ་མང་པོ་ཅིག་དང་། ད་ག་ནང་བཞིན་ཚར་དུ་དངར་བའི་གཏམ་རྒྱུད་མང་པོ་ཅིག་ཡིད་ལ་འོ་ལེར་འཆར་ཡོང་གི་འདུག་དངོས་གནས་སྙན་པོ་ཞེ་དྲག་འདུག་རེད་ལགས། ད་གོང་གི་གླུ་གཞས་འདི་དག་མཚོན་གྱི་ན་ཡང་ལོ་ཟླ་གི་ཕྱིར་དྲན་ཞིག་རེད་ཟེར་ན་ཡང་མི་ཆོག་རྒྱུ་མེད་གི། རེད། གཟིགས་མོ་ལྷན་རྒྱས། དེ་ན་དེང་སྐབས་ཀྱི་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་ཁ་ལས་ཀྱི་རིགས་འདྲ་མིན་སྣ་ཚོགས་འདི་ཡང་བྱུང་དང་འབྱུང་བཞིན་ཡོད་གི། ད་མ་གཞི་ནང་དོན་འདིའི་རིགས་འདི་རྡུང་རྡེག་ཚ་ནན་གཏོང་གི་ཡོད་ན་ར་ཡང་། ཐབས་དང་གཡོ་སྒྱུ་ལ་མཁས་པའི་ཁྲམ་པ་སྐོར་ཞིག་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་མང་ཚོགས་ལ་མགོ་སྐོར་འདི་ཐེབས་བཞིན་ཡོད་གི། ལྷག་པར་དུ་ང་ཚོ་ཁོང་རྒན་རྒོན་རྣམ་པ་གིས་གཟབ་གཟབ་མ་བྱས་ན་མགོ་སྐོར་སླེབས་སླ་མོ་རེད་འདུག་ཨ། རེད་རེད་ལ། ད་བྱས་ན་རྣམ་པ་ལྷན་རྒྱས་ཚོས་གཤམ་གྱི་ལེ་ཚན་འདི་གཟིགས་དང་། ད་གཤམ་གྱི་ལེ་ཚན་འདི་འཚོ་བ་དངོས་ཀྱི་ནང་བྱུང་བའི་དཔེ་མཚོན་ཞིག་རེད། ཡ། ཚང་མས་དགའ་བསུ་གནང་རོགས། པཱ་ལགས། ང་སེམས་གསོ་ག་འགྲོ་ན། ཇ་གང་གཏོང་རྒྱུ། ཇ་མེད། ཨ་ཙི། ཟོས་འགྲོ་ཡིན་ཆེ། མེད། པཱ་ལགས་ནི་རྒན་གོག་ཅིག་དང་མ་འདྲ་སྨན་མོ་འདྲ་བྱ་ག་ཆེ། སྨན་མོ་དེ་ཡང་ང་ཚོ་རྒན་གོག་འཚམ་པའི་སྨན་མོ་རེད་ཟེར་ད། ལ། བོད་རིགས་རང་ག་བཟོས་པ་རེད་ཟེར། ད་ཀུ་ཅི་མགོ་པཱ་ལགས། དེ་ལྟ་བོད་རིགས་ཀྱི་ཟས་མགྱོགས་བྱ་ཨ་ཡིན། ཡིན་གོ་ཅུང་། ཤུབས་གང་དེ་བུའི་རྒྱབ་ཤག་ཨ་དེ། པཱ་ལགས་ནི་དེ་འདྲ་ལ་ཡ་ཡིད་ཆེས་མདོག་ར་ཞིག་འདུག་དེ་བོ་བྱས་ན་ཁྱིའི་མགོ་ལ་འོད་ཟེར་འཁྲུངས་བྱས་པ་རེད། ཉི་མ་གཅིག་པཱ་ལགས་ཁྱེད་རང་གི་དབུ་དེ་ནས་འོད་ཟེར་འཁྲུངས་ཡོང་། དེ་འདྲ་བྱའོ་མ་རེད་པཱ་ལགས། ང་ཁྱི་རེད་ཟེར་དགོས་པས། ཡ། པཱ་ལགས་ནི་སྨན་མོ་ཉིས་ཆ་སྐྱོན་ཉན་གོ་བ་ཡོད་རེད། དེ་འདྲ་བྱ་གནང་མ་རེད། ཨ་ཙི། ཡ། ཡ། ཡ་མོ་ར་བྱ་ག་ཆེ། ངས་ཆེ། ད་རེས་ཁྱེད་སི་ངའི་ཡ་མོ་དེ་མགྱོགས་པོ་རྒྱབ་ཅིག་བཟོ་འགྲོ་འདུག་ག་ནི་པཱ་ལགས་ཀྱིས་བྱ་གི་ཤུབས་འདྲ་འདུག་ཨ། པཱ་ལགས་ཁྱེད་རང་དེ་འདྲས་ཀྱི་ཕན་ཐོགས་མ་རེད། གར་ས། ང་ཚོ་རྒན་གོག་གི་སྨན་མོ་དེ་བྱ་བ་རེད་པ། གདོང་གི་ཁྲག་རྩི་བཞག་ཨ་ནི། ཨ་ནི་མི་ང་ཚོའི་སྙེ་མོ་དང་དག་འགྲོ་རེད་ཟེར་གི་འདུག་ཨ། ཨ་ཙི། དེ་འདྲའི་སུས་ཟེར་གི་འདུག་ཐད་གཏོང་ནང་ནས། ཡང་ཕྱག་ལས་རྒྱབ་ཚར་སོང་ཨ། ཕྱག་ལས་རྒྱབ་མེད་པཱ་ལགས། འོན་ཆེ་བས་པཱ་ལགས་ཁྱེད་རང་ད་རང་ཞོགས་ཀས་སྔ་པོ་དེ་འདྲས་བཞག་ན་ཞོགས་ཟས་མཆོད་པས། ཞོགས་པའི་ཁ་ལག་ཟ་བདེ་པོ་དེ་འདྲས་ག་པར་ཡོད་རེད་པས་ནི། ཨ་ཙི། དེ་མཆོད་མ་བསྡད་ག་རོགས་རེད་ནི། སེ་ཞིབ་ག་འདི་སེ་ཆི་ལས་ཚི་ལུ་རྒྱུ་མ་དང་དག་རོ་ནི། དེ་ཤེས་ཀྱི་མི་འདུག་ག་ཨོ། ཐད་གཏོང་ནང་མཁས་དབང་ཁོ་ན་ཚོས་གསུང་ཡ་བྱས་ན། ང་ཚོ་རྒན་གོག་ཞོགས་པ་ཡར་ལངས་པ་དང་སྔོན་ལ་ཆུ་དྲོ་ལོས་མོ་ལོས་པིས་གང་འཐུང་། འོ་མ་དྲོ་ལོས་མོ་ལོས་པིས་གང་འཐུང་། སྦྲང་རྩི་དྲོ་ལོས་མོ་ལོས་པིས་གང་འཐུང་། རྒྱུ་མ་དྲོ་ལོས་མོ་ལོས་འོ་བྱས་པས། ཨོ། དེ་གསུང་གི་རྒྱུ་མ་དག་བ་བྱུང་ན། ཨོ། རྩམ་པ་ཁེ་100ཐམ་པའི་སྒང་དེ། ཆུ་རུ་ཁེ་10ཐམ་པ་བླུགས། བྱེ་མ་ག་ར་ཁེ་10ཐམ་པ་བླུགས་བྱས་ཟེར་བ་རེད་པ། ཨོ། ཨེ་ན་ང་ཚོ་རྒན་གོག་གི་བདེ་ཐང་ལ་འཚམ་ཤོས་རེད་ཟེར་གི་འདུག་བ། ད་དུང་ཇ་ཅིག་དང་ཉིན་མོ་གཅིག་ལ་ཕོར་པ་གསུམ་དང་ཕྱེད་ཀ་ལས་བཏུང་ཡག་ཡོད་མ་རེད་ས། ཨ་ཙི། ང་གསུམ་བཏུང་ཚར་ཕྱེད་ཀ་བཏུང་ན་ད་ག་ཡིན་ད། ད་བྱས་ན་ད་ལྟ་ངས་དེ་ཇ་ཇ་ཕོར་གང་བླུགས་སོང་ཨ། པཱ་ལགས་ཁྱེད་རང་ཕྱེད་ཀ་ལས་མ་མཆོད་ན་ཕྱེད་ཀ་ག་རེ་གནང་ཉན་པ། བུ་མོ་ལྐུགས་མ་དེ་ཡིན་ན་ལས་སླ་པོ་རེད་བ། དེ་ངས་འདུག་སེ་བྱས་མིག་དེ་བཀག་ཨ་ནི། མ་མཐོང་བ་བྱས་ཕོར་པ་ཕྱེད་ཀ་བཏུང་། ད་ཕྱེད་ཀ་ལས་ལྷག་མི་འདུག་བ། ཨོ། ཨ་ནི། དེ་རིང་ཚད་གཞི་ཕྱེད་ཀ་དེ་དེ་བཏུང་ད་ད་ག་རེད་ནི། ད་དེ་ཆོ་གར་ཏོ་པཱ་ལགས་ནི། གར་བྱས་ཤག་ད། ཨ་ཁེ། ཨ་ཙི། དེ་ག་རེད་ཡ། ཨ་ལས་འོ། དེ་ནང་སྒོ་ཁོ་ཡ་དེ་ག་ཀྱེ། རིན་པོ་སྤྲད་ཡོད་མ་རེད་ས། ཨ་ནི་ཉར་བསྡད་པ་ཡིན། རིན་པོ་སྤྲད་ཡོད་མ་རེད་ལ། ཨོ། དམིགས་ཡུལ་མེད་ན་ཅ་ལག་དེ་འདྲ་ད་དེ་ཨ་ཡོང་གོ། ཨོ་ཙི། བལྟས་པའི་རྒྱུ་ལ་ཡག་ཉེས་མེད་ཟེར་གི་མི་འདུག་ག་ཡ་ཚུར་ཁྱེར་ཤོག་ལགས་སེ་ལགས་སེ། ད་བྱས་ན་པཱ་ལགས་ཁྱེད་རང་ནང་ལྷོད་ལྷོད་བྱས་བཞུགས་ན་ཨ། ང་སྔོན་ལ་ཡ་སེམས་གསོ་ག་འགྲོ་ན། ཨ་ལས་ཡོ་ཡོ་ལམ་ཁ་གཟབ་གཟབ་བྱེད་ཨ། ལགས་སེ། ང་ནང་ལ་བདེ་སྲུང་རང་བྱས་བསྡད་ན་འགྲིག་པ། ཨ་ལས་འོ་བྱས་པས་པཱ་ལགས། ཨོ། ད་ཐད་གཏོང་ཁ་ནས་ཟེར་རྒྱུ་ཅ་ལག་གང་བྱུང་མང་བྱུང་ཆ་ཚང་ལོ་མཆོད་མ་གནང་ལ། བདེ་ཐང་སྲུང་ཡག་མེད་པས་བདེ་ཐང་བརླག་ཡོང་། ག་རེ་ཟ་བུ་མོ་དེ་ཡིན་ཞེས། ད་དེའི་ནང་གཞས་སྙན་པོ་རེ་ཞིག་ག་རེ་ཡོད་ན། ཡ། ངའི་སྙིང་ནས་བརྩེ་བའི་སེམས་ཀྱི་རྟེན་ས། གུས་པར་འོས་པའི་ཕ་མ་དྲུང་དྲུང་དང་ཁྱད་ཁྱོན་མེད་པའི་རྒན་རྒོན་ལྷན་རྒྱས། ཞོགས་པ། ཉིན་གུང་དགོང་མོ་ཚང་མ་བདེ་ལེགས། བདེ་ལེགས་བདེ་ལེགས། ང་རང་ནི་སེམས་པ་གངས་རི་ལས་དཀར་བ། ངང་རྒྱུད་ཆུ་མོ་ལས་རིང་བ། ལྷག་བསམ་ཆུ་ཤེལ་ལས་དྭངས་བ། ལས་རྒྱུ་འབྲས་རྩ་བའི་རྩི་ལ་འཁེལ། ལས་ངན་པ་རྐང་གཅིག་ཀྱང་བྱེད་མྱོང་མེད་པའི་བུ་ནོར་བུ་ཡིན། བུ་ཡག་མདོག་ཁ་པོ་ཅིག་འདུག་ག་མི། ངས་ང་རང་གི་སེམས་གཏིང་ནས་གུས་པར་འོས་པའི་སྤོ་ལགས་དང་རྨོ་ལགས་ཁ་ཤས་ལ་སྒྲ་སྒམ་འདི་རིན་པ་མེད་པའི་ངང་ནས་ཕྱག་རྟགས་ལ་ཕུལ་ཡོད། གལ་སྲིད་སྒྲ་སྒམ་འདི་འབྱོར་རྗེས་ཁྱེད་རང་ངའི་སྐད་ཆ་གསན་བཞིན་ཡོད་ན། བཀྲ་ཤིས་བདེ་ལེགས། ཁྱེད་རང་ནི་བོད་ལྗོངས་ཡོངས་ཀྱི་རྒན་རྒོན་ཁྲི་ཕྲག་མང་པོའི་ནང་ནས་རླུང་རྟ་མཐོ་ཤོས་དང་བསོད་ནམས་ཆེ་ཤོས་དེ་རེད། ངས་བྱས། ང་རླུང་རྟ་དང་བསོད་བདེ་ཆེན་པོ་ཡོད་ཡོད་ལ། ཁྱེད་རང་ནམ་རྒྱུན་ཁྱེད་གཉིས་པོ་ཨ་ཆིན་པ་ཅིག་བྱེད་ཀྱི་འདུག་གས། འོ་དེ་བྱེད་ཀྱི། ཁྱེད་རང་ནམ་རྒྱུན་རྒྱུན་རིང་པོ་མར་བཞུགས་བྱས་ཡར་ཧོབ་ཏེ་ལངས་དུས་མགོ་ཡུ་འཁོར་གནང་གི་འདུག་གས། འཁོར་གི། ཁྱེད་རང་ནམ་རྒྱུན་དྲན་ཤེས་ཉམས་བྱས་གསོལ་ཇ་དང་བཞེས་ཐུག་ལ་ཡ་ཚྭ་ཐེངས་མ་གཉིས་ཙམ་སྐྱོན་གནང་གི་འདུག་གས། རྒྱག་གི་ལ། མཚམས་རེ་ཐེངས་མ་གསུམ་ཅིག་ད་རྒྱག་གི། དེ་ཚོ་ཚང་མ་རྒན་འཁོགས་ཀྱི་ན་ཚ་རྐྱང་རྐྱང་རེད་ད། རྒན་འཁོགས་ཀྱི་ན་ཚ་དེ་ཚོས་ཁྱེད་རང་མིའི་དཀྱིལ་ལ་ཡང་ངོ་ཚ་དགོས་པ་ཅིག་དང་སེམས་ཁྲལ་སྣ་ཚོགས་བཟོ་གི་ཡོད་རེད། བཟོ་གི་བཟོ་གི། ན་ཚ་དེ་ཡང་བཅོས་ཐབས་ཁྱོན་ནས་ཡོད་མ་རེད། ག་རེ། ད་ཡིན་ནའི་ན་ཚ་དེ་ཚབས་ཆུང་རུ་གཏོང་ཡ་དང་སྔོན་འགོག་བྱེད་ཡ་ལ་ཡ་སྨན་ཅིག་ཡོད་རེད། དེ་ནི་མུ་ཏིག་71དེ་རེད། མུ་ཏིག་71། ཨ་ཙི་མེ། 70 ཐམ་པ་ལས་སྣ་ཁ་གཅིག་ག་ཡག་པོ་འདུག་ག། ཏན་ཏན་ཡག་པོ་ཡོད་རེད། སྨན་དེ་ཕན་ཡོན་ལ་ཡ་ངས་དེ་བཤད་ན་ཁྱེད་རང་ཚོ་ཡིད་ཆེས་མདོག་ཁ་མ་རེད། ད་བྱས་ན་སྨན་དེ་མཆོད་མྱོང་ཡོད་པའི་རྒན་འཁོགས་ཁག་ཅིག་གིས་ག་འདྲས་གསུངས་འདུག་ཅིག་གསན་གནང་དང་། ལོ་ད་སྒུག་ཟེར་བ་ལ་ད་གོ། ད་སྔོན་མ་བདག་གི་རྐང་པ་གོ་ཕན་ཐོགས་ཤེས་སུ་མོ་ལ་ད་སྨན་འདི་བེད་སྤྱོད་བཏང་ང་ནས་བྱས་ནས་དེ་ནས་སི་སང་ས་ཆགས་ནི། ད་ཡིན་ན་དེར་དེ་ལ་བས་ད་དེ་ཤ་བག་གོ་ལ་སྐོར་ར་ལ་ཕྱིན་ནས་ཨོ་ད་ཇུ་སིང་བས་སུ་མོ་ཤོག་ཁྲ་སྨན་འདི་ག་སེ་ན་རུ་ལ་ཐོག་ཅིག་ཞུ་གི་དང་། ཏེ་ཁོ་ར་བྱས་སྨན་འདི་ངས་པཱ་དང་ཨ་མ་ལ་ཉོས་པའི་ལག་རྟགས་ཡག་ཤོས་རེད་བསམ་ན། ཁོ་གཉིས་སྨན་འདི་ཟས་རྗེས་ལོ་ཆུང་ཆུང་འགྲོ་དུས་ངས་ཁོ་གཉིས་དྲིན་ལན་འཇལ་ཐུབ་རེད་བསམ་ན། ང་སྔས་མ་ཐོབ་རྒྱག་གོ་རྒྱག་ལ་མགོ་དེ་ཤེབ་ཅིག་ན་ཡོད། སྨན་ཁང་ཡི་གང་ག་ཕྱིན། སྨན་འདྲ་མ་འདྲ་གང་ག་ཟས། བ་ད་ཨ་འགྲོ་སི་ན་གང་འདྲ་ཁོར་དྲ་ཡ་མི་ནི། སྨན་འདི་ཟས་ནས་ཅེ་ཨ་ཕའི་མགོ་ཅི་ད་སི་སང་སང་ཁོར་ཆགས། ཨ་མ་འགྲོ་སྨན་འདི་ཅི་ད་ཙ་ཏྲ་ཁོར་ནུ་གོ། གལ་སྲིད་མུ་ཏིག་71འདི་མཆོད་སོང་ན་ཁྱེད་རང་སྐུ་གཟུགས་ལ་ཡང་ཕན་པ་མ་གཏོགས་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་རང་ནས་བཟོས་པའི་སྨན་འདི་ང་ཚོ་བོད་རིགས་ཀྱི་རྒན་འཁོགས་ནང་ལ་ཡང་འཚམ་ཤོས་རེད། ད་ལྟ་ང་ཚོས་ཁེ་བཟང་ཕིང་གཅིག་མེད་པའི་ཐོག་ནས་རིན་གོང་ལྡབ་ཆག་བྱས་བཙོང་གི་ཡོད། གལ་སྲིད་ཁྱེད་རང་ཟིན་འདོད་ཡོད་ན་སྒྲ་སྒམ་སྟེང་གི་ཁ་པར་ཨང་གྲངས་1376137666ལ་སྐྱོན་རོགས་གནང་། ཁྱེད་རང་ཅི་བསམ་དོན་འགྲུབ་ཡོང་བ་ཤོག། འོ་ཙི། སྲིད་དེ་བ། ད་དེང་སང་སྤྱི་ཚོགས་སྟེང་ལ་མི་ག་རེ་ཡིན་ནའི་འདུག་ག་མེད། སྨན་ཏོག་ཙམ་ཞིག་འཚོང་ཐུབ་ཡ་ཆེད་དུ་སྒྲ་སྒམ་དེ་འདྲ་ཞིག་སྟེར་དགོས་བྱས། དེ་འདྲ་ང་ཚོ་རྒན་འཁོགས་ལྐུགས་པ་རང་ལ་བརྩི་གི་ཡོད་མ་རེད་པས། ཧུ། བུ་ནོར་བུ་ཡིན་ན་ལ། ལོ་པཱ་ལགས། ང་མུ་ཏིག་71ཏོག་ཙམ་ཉོ་དགོས་ཡོད་པས་ནི་ག་ནས་ཉོ་དགོས་ཡོད་ན། ཨ་ཙི་པཱ་ལགས། ད་ཁྱེད་རང་ཕལ་ཆེར་སྒྲ་སྒམ་ནང་གི་སྐད་ཆ་ཟེར་རེ་ཕྱི་དྲགས་པ་འདྲ། སྨན་དེ་ཁ་སང་ནས་རྫོགས་ཚར་སོང་། རྐང་གཅིག་བསྡད་མ་སོང་ཞུ་གོ། ཨ་ཙི་མ་རེད་བུ། ཝེ། ཝེ་ཙེ། ཨ་ཙི། ད་དེང་སང་དྲ་བའི་ནང་གི་ཅ་ལག་ཡག་པོ་ཏོག་ཏོ་ལམ་སེང་ལམ་སེང་རྫོགས་འགྲོ་གི། མ་གཞི་ནས་ཅ་ལག་ཡག་པོ་མེད་ན་མགྱོགས་པོ་དེ་འདྲ་རྫོགས་ཀྱི་རེད་པས་ནི། ཡིན་གཅིག་རག་པ་བྱས་ན་མ་གཏོགས་ཉེ། བུ་ནོར་བུ། ལོ། ང་སྨན་དེ་ནས་ཏོག་ཙམ་ཅིག་བཙོང་དང་། ངས་རིན་པོ་ཐོལ་པ་སྤྲད་དགོས་བྱུང་ནས་སྤྲད་ཀྱི་ཡིན། པཱ་ལགས། དངོས་གནས་ཁོར་རྐང་གཅིག་བསྡད་མ་སོང་ལ། ཨ་ཙི་བུ། ང་ནམ་རྒྱུན་མི་ཨ་ཕྱི་པ་ཅིག་བྱས། མགོ་ཡུ་ཏོག་ཙམ་འཁོར། དྲན་ཤེས་ཉམས་བྱས་ཅ་ལག་ཚ་ཐེངས་མ་གསུམ་ཅིག་ད་རྒྱག་གི། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། པཱ་ལགས། བུ་ནོར་བུ། པཱ་ལགས། ད་འོ་ན་དུས་གནང་དང་པཱ་ལགས། ག་འདྲ་ཅིག། ཁ་སང་ནག་ཆུ་རྨོ་གཡང་སྐྱིད་ལགས་ཀྱིས་ཏོག་ཙམ་མངགས་གནང་སོང་། ད་ཡིན་ནའི་ཁོང་ལ་ཡང་བྱོ་ས་མེད་གསུང་གི། སྔོན་ལ་ཁྱེད་རང་ལ་ཤོག་ག། དེ་འདྲ་བྱུང་ན་དཔེ་ཡག་པོ་ཡོང་ང་། རྨོ་གཡང་སྐྱིད་ལགས་སྐྱིད་པོ་ཡོང་ཤག། ལགས་སེ། དགེ་རྒན་ལེན་ག་ཡོང་དགོས་རེད། ཨ་ལས། ངས་ལམ་སང་མི་ཕར་སྐྱེལ་ག་བཏང་གོ། འོ་ཙི། སྐྱེལ་ག་མ་གཏོང་ལ། ལམ་བར་ལ་མི་གཞན་པ་གིས་གོ་ཡོད་ཟེར་ན་ང་རག་གི་མ་རེད། ངས་ཕར་ལེན་ག་ཡོང་གོ། ཁྱེད་རང་ཚུར་ཕེབས་གནང་མ་རེད། ངས་ཕར་སྐྱེལ་ག་ཡོང་གོ། འོ་ཙི། ཏོག་ཙམ་སྒུག་ཨ། ཁྱེད་རང་། བུ་ནོར་བུ། བུ་ནོར་བུ། ཝེ། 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 བུ་ནོར་བུ། ལགས་ཡིན་ལགས། ཡ་ཡ། པ་ཕས་རང་སྒུག་བྱས་བསྡད་པ་ཡིན་ད། ལགས་སེ་ལགས་སེ། པཱ་ལགས་ཁྱེད་རང་སྒུག་ཡུན་རིང་གནང་སོང་། སུ་རང་གི་པ་ཕ་རེད། ཧ་ལ། ངས་དྲ་ཁང་ནང་ལ་ཞུས་པ་ཡིན་པ། ཁྱེད་རང་ཚོ་ངའི་ཕ་མ་དྲུང་དྲུང་དང་ཁྱད་པར་མེད། རྨོ་གཡང་སྐྱིད་ཁྱེར་ཡོད་པས། ལགས། ཨ་ལ་མ་རེད། རྨོ་གཡང་སྐྱིད་ཀྱི་སྨན་དེ་ཁྱེར་ཡོད་པས། ཅ་ལག་དེ་ཁྱེར་ཏེ་པཱ་ལགས། ཙི། སྨན་དེ་ནི་ཀོ། སྨན་མ་རེད་ད། བདེ་སྲུང་རིལ་བུ། བདེ་སྲུང་རིལ་བུ། ཨོ། ཨོ་རེད་མིན། ད་བྱས་ན་བདེ་སྲུང་རིལ་བུ་དེ་ཡང་གོང་ཚད་ག་ཚོད་ཡིན་ན། བདེ་ཐང་ལ་གོང་ཚད་རྒྱག་ཐུབ་ཀྱི་རེད་པས། ཐུབ་མ་རེད། བྱས་ཙང་གི། དེ་ཚོ་རིལ་བུ་དེ་ལ་གོང་ཚད་རྒྱབ་ཐུབ་ཡ་ཡོད་མ་རེད། རེད། པཱ་ལགས་ཁྱེད་རང་གི་སེམས་པའི་མཚོན་བྱེད་ཏོག་སྤྲད་ན་ད་ད་ག་རེད། སེམས་པའི་མཚོན་བྱེད། ཨོ་རེད། ག་ཚོད་སྤྲད་དགོས་རེད། ད་དེ་འདྲ་ཞུ་དགོས་རེད། གལ་སྲིད་ངས་5500་ཁྱེར་ཤོག་ཟེར་ན་པཱ་ལགས་ཁྱེད་རང་གི་ཐོབ་ཁྲ་ཆ་སོང་གི་རེད། བརྒྱ་ཆ་100་རེད་རེད་བ། ཨོ་རེད་རེད་རེད། གལ་སྲིད་ངས་4500་ཁྱེར་ཤོག་ཟེར་ན། ཡང་རིན་ཐང་མེད་པའི་བཟོ་ཅིག་བསམ་བློ་བཏང་ན་ད། 5500་སྤྲད་ན་མཐོ་དྲགས། ཨོ། 4500་སྤྲད་ན་དམའ་དྲགས། ཨོ། 4600། བསམ་བློ་ལེགས་བཏང་ན་ད། 4800། བསམ་བློ་འཁོར་འགྲོ་འདུག 4900། ཤུགས་བརྒྱབ་ན་ད། 5000། བསམ་དོན་གྲུབ་སོང་། པཱ་ལགས་ཁྱེད་རང་གི་བསམ་དོན་གྲུབ་སོང་ཟེར་གི་ཡོད། ཨ་ལས་ཨོ། ལགས་སེ། ཙི། བུ་ཡག་བྱུང་ཡག་བྱུང་ཡག་བྱུང་། པཱ་ལགས་པཱ་ལགས་པཱ་ལགས། ཨ་ལས་དངུལ་ཁྱེར་ཤོག་ཨེ། ཨོ་ཨོ། དངུལ་མེད་པ། དངུལ་མེད་ལ། ཨ་ཙི། ངས་ཁ་པར་ནས་སྤྲད་དགོས་ཟེར་གི་ཡོད་དེ། པཱ་ལགས་པཱ་ལགས་པཱ་ལགས། ང་དངུལ་སྨར་དགོས། ང་ཚོའི་ཀུང་སིའི་གཏན་འབེབས་ནང་ལ་ཡང་དངུལ་སྨར་མ་ཞིག་ལེན་ཆོག་མ་རེད། ཨོ་ཙི། དེང་སང་དངུལ་སྨར་འཁྱེར་མཁན་སུ་ཡོད་རེད་པས་ནི། ཁ་པར་ནས་སྤྲད་ན་ཡོང་གི་མ་རེད་པས། ཡོང་གི་མ་རེད། མ་རྩ་ནས་ངའི་ཁ་པར་ནང་ལ་ཡང་དངུལ་བླུགས་བྱས་པས་ཁ་སོ་ད་དངུལ་བླུགས་སུ་དགོས་རེད་མེད། ཨོ་པོ་ལོ། ཙི། ད་ལྟོས་ཨ་བྱས་ན། ཨ་ཁ་ད་བྱས་ན་ཅག་དེ། ཨ་ཙི་བུ། ཏོག་ཙམ་སྒུག་དང་། ངས་བུ་མོ་སྐྱེལ་ག་ཤོག་ལབ་དགོས་ཨེ་ནི། ཡོང་གི་རེད་པས། ཡོང་གི་རེད་ཡོང་གི་རེད། བུ་ལགས་ཏོག་ཙམ་སྒུག་ཨ། བུ་མོ། སེན་མོ་བཟོས་ཚར་བས། ག་རེ། རྐང་པའི་སེན་མོ་བཟོ་རྒྱུ་ཡིན་ཨེ། ད་རྐང་པའི་སེན་མོ་ཅི་ད་བཟོ་དགོས་མ་རེད། རྐང་པ་སེན་མོ་ཡོད་རེད་པ་ཨེ་ནི། ཡ་པ་ཕ་དངུལ་སྨར་སྒོར་མོ་5000་ཅིག་ལམ་སེང་སྐྱེལ་ག་ཤོག་ད། ཧོ། ལམ་སེང་ཡིན་ད། བུ་ལགས་སེམས་ཁྲལ་མ་བྱེད་ཨ། ལགས་སེ། དངུལ་ལམ་སེང་སླེབས་ཡོད། ལོ་ལོ་ལོ། ལགས་སེ། ཨ་ལས་འོ་བྱས་པའི་པཱ་ལགས། ཏོག་ནས་ཨ་ཅག་ལོག་སླེབས་སོང་ན། སྒྲ་སྒམ་འདི་དང་བདེ་སྲུང་རིལ་བུ་འདི་སྐོར་རྐང་གཅིག་གསུངས་མ་གནང་ལ། ཡོ་ཡོ་ཡོ། དེང་སང་སྤུ་གུ་ཚོ་ང་ཚོ་རྒན་གོག་དུས་མ་མྱོང་། ཕ་གི་མ་ས་རྐྱང་རྐྱང་རེད། ངས་ཚིག་གཅིག་ལབ་མ་ཡོང་། དངུལ་དེ་ཁ་ཐུག་བུ་རང་སྤྲད་དགོས་ཨ། དངོས་གནས་རེད་པ་ལ། མོ་གཡང་སྐྱིད་ཚེ་ཚོ། ལགས་སེ། མོ་དེ་དེ་ཅི་དེ། པཱ་ལགས། ཨ་ཙི། དངུལ་ཁྱེར་བས། པཱ་ལགས་ཁྱེད་རང་དངུལ་སྨར་གྱི་ག་རེ་གནང་ཉན་པ། ཨོ་དངུལ། པ་ཕ་དངུལ་ལ་གྲངས་ཀ་རྒྱག་སྙིང་འདོད་བྱུང་། ལགས། ཨ་ལས། རེད་པ་འོ། རེད་རེད་རེད། ཁོ། ཨ་ལས་ཨ་ཅག་པཱ་ལགས་དངུལ་དགོས་ཟེར་ན་སྤྲད་ཤོག་དེ་རྒན་གོག་སྙིང་རྗེ་གི་རེད་འོ་ཙི། སུ་རང་པཱ་ལགས་རེད། ཨོ་ང་། ང་ཡིན་ད། ག་རེ། བུའི་པ་ཕའི་བདེ་ཐང་ལ་བསམ་བློ་ཞིབ་མོ་བཏང་གི་འདུག་ག་པ་ཕའི་བུ་འགྲོ་འགྲོ་དང་ཁྱད་མེད། རེད། ཨ་ཅག་རང་ལྟོས་དང་། མ་གཞི་ནས་ང་དང་པཱ་ལགས་ཞིག་དང་པར་གི་རེད་མི་འདུག་ག་དེ། ཡ། ཨ་ལ་ཀོ་ཨ་ཉེ། པར་ཞིག་རྒྱོབ། ཨ་ཡ་ཡ། འདུག་ལྟ་དུས་འདྲ་སེ་རང་འདུག་ཨ། བྱས་ཙང་བྱས། མ་རྩ་ནས་ཨ་ཅག་ང་གཉིས་འདྲ་པོ་འདུག་རེད་པ་པཱ་ལགས། ད་སྐུ་མཁྱེན་གོ་ང་དང་རང་འདྲ་པོ་མེད་ད། གལ་སྲིད་ང་རང་དང་འདྲ་པོ་ཡོད་ན་དོང་པའི་ནང་དེ་ཆུ་ཆུ་ལུག་རྡོ་ལམ་མཆོངས་བྱས་ཤི་བསྡད་པ་གོ། སི་པཱ་ལགས། ཨ་ཅག་གིས་ང་ཡི་འདྲ་ཟེར་གྱི་མིན། མ་གཞི་ནས་སུ་རང་ཨ་ཅག་རེད་ཨ། མི་ནི་ཁྱད་མཚར་ལ་ཉེ་ཞིག་འདུག་པཱ་ལགས། ད་དེ་འདྲ་ག་རེ་ནི། ཨ་ཙི་ཁྱད་མཚར་ག་རེ་ཡོད་རེད་པས། ཡ་བུ་མོ་རང་སྔོན་ལ་མར་སྡོད་དང་། ཡ་སྡོད་དང་སྡོད་དང་བུ་རང་སྡོད། ལགས་སེ། ང་བསྡད་དེ་ཡིན་པཱ་ལགས། ཨ་ལས་འོ། པཱ་ལགས། ཨོ། འདི་ག་རེ། མུ་མཐུད་དུས་ཚོད་སྟོན་ཅིག་ད་ཡང་འདི་ཁྱེད་རང་གིས་ག་ནས་གཟིགས་གནང་པ། འདི་ངས། འདི་ངས་པཱ་ལགས་ཕུལ་བ་ཡིན། ཨོ་རེད། ཨོ་རེད། ཨོ། ཨ་ལས་ད་ངས་གཞི་ནས་ཧ་གོ་སོང་། རང་གིས་པཱ་ལགས་ལ་ཡ་འདི་བཙོངས་བྱས་ད་དངུལ་ཁྱེར་ཤོག་ཟེར་གོ་རེད་པ། ཨོ་ཙི། ངས་དངུལ་ཁྱེར་ཤོག་ལབ་མེད་ད་ཨ་ཅག་ཨ་ནི་པཱ་ལགས་ཀྱིས་དངུལ་སྨར་དགོས་ཡོད་ག་ཟེར་གོ་རེད། ཨ་ལས་ཨོ་རེད་རེད་རེད། བུས་དངུལ་ཁྱེར་ཤོག་ཟེར་གི་མི་འདུག་ག་ཨ་ནི། ངས་དངུལ་ཕར་སྤྲད་དགོས་བྱས། ལགས། རེད་པ་བུ། རེད། པཱ་ལགས་ཁོང་གིས་ཨུ་ཚུགས་རྒྱབ་བྱས་སྤྲད་ཡིན་གསུང་གི་རེད་པ་པཱ་ལགས། རེད་བུ། ད་རེད། སུ་རང་པཱ་ལགས་རེད་ཨ། འདྲི་མདོག་ཡོད། ངས་འདུག་ལྟ་དུས་རང་རྒན་གོག་མགོ་སྐོར་བཏང་མཁན་འདྲ་མིན་འགྲོ་བསམ་གི་འདུག་ག་ག་རེ་སོང་། པཱ་ལགས། ཨ་ཅག་ང་ཁྱེད་རང་བུ་ནོར་བུ་ཤེས་བྱ་བཏང་གི། ངས་ཁྱེད་རང་བདེ་ཐང་ལ་ཡ་ཕན་པའི་ལས་ཀ་མི་ཤེས། གནོད་པའི་ལས་ཀ་ག་པར་བྱེད་རེད། མི་ནག་པོ་ཞྭ་མོ་དཀར་པོ་གཡུག་གི་ཡོད། མི་དཀར་པོ་ཞྭ་མོ་ནག་པོ་གཡུག་གི་ཡོད། བུ་རང་དཀར་པོ་ག་མི་འདུག་གོ་ཨ་ནི། པཱ་ལགས་ནི་ད་ཆོབ་ཟུར་བསྐུལ་མ་གནང་དང་། སེམས་ཆུང་ཅན་ལ་ཆག་སྒོ་མ་བཟོ་ཟེར་ཨ་རེད། དེ་ལས་ང་དངུལ་སྤྲད་གནང་དང་། ང་རེ་ནང་ལོག་འགྲོ་གི་ཡིན། ཨ་ལས་ཡོ། བུ་མོ་དངུལ་སྤྲད་ཤོག་ཨ་ལས་འོ་རེད་པཱ་ལགས། ངས་དངུལ་སྨར་ཁྱེར་ཡ་བེད་བྱས་ཤག་བྱས་ཤག་ཨེ། ཨ་ཙི། ཨ་ཅག་རང་ད་ག་རེ་བུ་ཧ་རུ་ཧུར་ཚ་ལོ། ཨ་ལས་འོ་རེད། ངས་ཁ་པར་བརྒྱབ་བྱས་སྐྱེལ་ག་ཤོག་ལོ། སྐྱེལ་ག་ཡོང་གི་རེད། དངུལ་རྒྱས་པས་མ་ཚད་དངུལ་སྒོར་འབྲོག་དུང་ཆ་གཅིག་རྒྱས་པ་ད། ཨ་ཙི་པཱ་ལགས། སྟབས་ཡག་སོང་། འོ་ད་དངུལ་གྱི་འབྲོག་དུང་ཡོད་རེད་ས། ག་རེ། ཨ་ཅག་ཨ་ཅག་རང་སོ་ག་པར་རྒྱག་ཉན་པ། ང་དེ་ང་ཚོའི་དགོང་དག་ཕའི་ཁྲུ་ཚོ་དེ་ཁ་པར་རྒྱག་ཡོད། ཙི་ད་པཱ་ལགས། ཨ་ཅག་གི་ཁྱད་མཚར་འདྲ་ཅིག་གི་ཅིག་གསུངས་གནང་ད་ད། ཡོ་ཡོ་ཡོ་ཡོ། བུ་མོ་ག་རེ་བྱེད་ཀྱི་ཡོད། ཨ་ཙི་བུ་མོ། རྒྱུ་འབྲས་མེད་པའི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཨ་ཙི་པཱ་ལགས། རྒྱུ་འབྲས་མེད་པའི་ལས་ཀ་བྱེད་མཁན་མི་དེ་ཚོ་རེད། མི་དེ་ཚོས་དེ་དྲ་བའི་སྒང་ནས་རྒན་གོག་གི་ཆ་འཕྲིན་བཙལ་བྱས་ད་རྒན་གོག་ལ་ཡང་མགོ་སྐོར་བཏང་ག་ཡོང་གི་མི་འདུག་གས། མི་དེ་ཚོའི་གྲས། ཨ་ཙི། མི་ག་པར་ཕྱིན་པ་རེད། མི་རང་འགྲོ་བ་ཕྱིན་པ་རེད། ཨ་ཙི་པཱ་ལགས། ད་དེ། རྫུན་རྐུབ་རྡོལ་བྱས་བྲོས་ཕྱིན་འདུག་ག་བྲོས་ཕྱིན་ཤག་ཨེ། ཨོ། ངས་འདུག་སེ་ལྟ་དུས་མི་དེས་པཱ་ལགས་ཁྱེད་རང་འདིར་བྱས་ཉི་མ་ག་རུ་འགྲོ་གི་ཡོད་པ། ང་འདིར་བྱས་ཉི་མ་མང་པོ་ཕྱིན་པ་རེད་ཨེ། ཨོ། ཨོ་ཙི་ལ། ངས་བྱས། ད་གིན་ཁ་པར་རྒྱབ་པ་ད་ག་ལམ་སེང་སླེབས་བྱུང་ལ། ད་བྱེད་དུས་ཁོ་དྲང་པོ་ཡིན་པ་རེད། བྱས་ཙང་ནི། ད་མི་ཕྱིན་ཚར་བ་བྱས་ང་ག་པར་བཙལ་ག་འགྲོ་གི་རེད་ལྟོས་ཨ། ངས་པར་མདའ་མེད་པ་བྱས། ཨ་ཙི་ད། ཨ་ཙི་པཱ་ལགས་པཱ་ལགས། ཨ་ལས་ཁྱེད་རང་ཚོ་སེམས་ཁྲལ་མ་གནང་ད། ད་གིན་ངས་པར་རྒྱབ་མ་སོང་བས་དཔང་རྟགས་ཉར་བསྡད་ཡོད། ཁོ་ཐར་ས་ཡོད་མ་རེད། ཧེ་ཡེ། ངའི་བུ་མོ་དེ་སྤྱང་པོ་ཡོད་ཡོད་ལ། པ་ཕའི་རྒྱུད་པས་ཁྲིད་ཤག་པཱ་ལགས་ནི། པཱ་ལགས་ཨ་ཅག་ང་ལོག་ཡོང་། པཱ་ལགས་ད་རེས་དེ་ཐར་ས་སྐོར་མེད། མུ་ཏིག་70་70་ཚུར་ཁྱེར་ཤོག་གང་ང་ཕྱིན་པ། ང་ཉེན་རྟོག་པ་སྐད་བཏང་ག་ཕྱིན་པས། ཉེན་རྟོག་པས། ཨོ། རྒན་ལགས་ཕ་གི་ཕ་གི་ཡིན་ནི། ལྷན་རྒྱས་ཚོ། ཁོ་རང་ཚོས་ཡག་པོ་གསུངས་གནང་སོང་ངས་ལ། ད་དེ་རིང་ཁོ་རང་ཚོ་དེའི་འཁྲབ་ཡག་གི་གནས་ཚུལ་འདི་ཡིན་ན་ང་ཚོའི་འཚོ་བའི་ནང་བྱུང་ཀྱོག་གི་གནས་ཚུལ་ངོ་མ་ཅིག་རེད། ངས་ཡིན་ནའི་ང་ཚོའི་བོད་ལྗོངས་སྤྱི་བདེ་གི་ཁྱུང་ཡིག་སྟེགས་བུའི་སྒང་བལྟས་མྱོང་ཡོད། ད་དེ་རིང་ཁོ་རང་ཚོ་དེ་དེའི་འཁྲབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོའི་རྒན་རྒོན་ལྷན་རྒྱས་ཀྱིས་དུས་རྒྱུན་འཚོ་བའི་དང་དྲ་བའི་སྒང་ནས་བདེ་སྲུང་གི་སྨན་དང་ནང་བཞིན་ཅ་ལག་དེ་འདྲ་ཉོ་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རང་རེད། ང་ཚོས་རྒྱུན་ལྡན་འཚོ་བའི་ནང་བདེན་པ་མང་ཙམ་ལས་རྫུན་མ་ཉུང་ཙམ། རྒན་རྒོན་དང་བྱིས་པར་བྱམས་སེམས་མང་ཙམ་ལས་གནོད་པ་ཉུང་ཙམ། གལ་སྲིད་ནམ་རྒྱུན་འཚོ་བའི་ཁྲོད་དུ་མི་ངན་བཟོ་འདྲ་ཐུག་སོང་ན་ཁ་ཐུག་ཁ་པར་ཨང་གྲངས་9611ཀླད་ཀོར་སྐྱོན་བྱས་ཐེར་འདོན་གནང་ཡ་དེ་མ་ཉམས་གནང་རོགས་གནང་། ལྷན་རྒྱས་ཚང་མས་ ཡིད་གཟབ་གནང་རོགས།